བདེ་མཆོག་ལྷ་བཞིའི་སྤོས་ཀྱི་ན་བཟའ་ཅན། བྱམས་པ་ཀུན་གྱི་ཐུབ་དབང་འོད་ཟེར་ཅན། ས་ཕྱོགས་མ་ལུས་ལྡན་པའི་བདག་ཉིད་དུ། ཞི་ཁྲོ་ཚུལ་གྱིས་བཞུགས་པའི་གནས་སུ་འབུལ། ཡི་གེ་གསུམ་གསལ་ཧཱུྃ་ཡི་འོད་ཟེར་གྱིས། གང་ཞིག་རྣལ་འབྱོར་བླ་མ་རྡོ་རྗེ་འཆང་། ཟླ་བ་འཁོར་བ་གཉིས་སུ་མེད་པར་གྱུར། གང་གི་ཐུགས་རྗེས་བདེ་གཤེགས་ཉིད། དེ་བཞིན། དེ་ནས་མགོན་པོ་ཆོས་རྒྱལ་ཉིད་ལ་ཡང་འཕྲིན་བཅོལ་བྱས་ནས་གནང་བ་ཞུས། དེ་ནས་ཅིག་ད་འདྲེ་གཏོར་ང་ཚོ་བཏང་ཡ་ལ་ཡང་གཏོར་མ་བཞེངས་དགོས་རེད། དེ་ང་ཚོ་སྟབས་འགྲིག་གི་མ་རེད། དེ་ཡིན་ཙང་ད་ཉི་མ་དང་པོ་དེ་ལ་ཡང་ང་ཚོ་མཐུན་སྒྲུབ་ཐོག་ནས་ནི་འདྲེ་གཏོར་ཡོད་གལ་ཆེ་བ་བྱེད་ཀྱི་ཡོད་རེད། ད་འདྲེ་གཏོར་ལྷོད་ལྷོད་ཅིག་བྱུང་བ་ཡིན་ན་འདྲེ་གཏོར་བཏང་དགོས་རེད། ད་འདྲེ་གཏོར་དེ་འདྲའི་བཏང་ཡག་གི་གོ་སྐབས་མ་བྱུང་བ་ཡིན་ན། ད་མཐུན་སྒྲུབ་བླ་མའི་རྣལ་འབྱོར་བྱས་པ་ཡིན་ན་འདྲེ་གཏོར་ཡོད་གལ་ཆེ་གི་ཡོད་རེད་ཟེར། ད་ཡིད་ཀྱི་ཡོངས་འཛིན་རྣམ་པ་གཉིས་རེད། ཁོང་ལ་སྐྱབས་མགོན་ཆེན་པོ་གི་ད་ཕྱག་བཞེས་རེད། དེ་ཡིན་ཙང་ང་ཚོ་མཐུན་སྒྲུབ་ཐོག་ནས་མར་ད་འདོན་ཡག་བྱས། ད་དང་པོ་ང་ཚོ་དགའ་ལྡན་ལྷ་བརྒྱ་མ་བྱས་འདོན། དགོངས་པ་ཡག་པོ་ཅིག་བཞེས། ད་ང་ཚོ་མི་ཚེ་འདི་གི་ད་དཔེ་ཁྲིད་ཟེར་ནས་ཐ་མ་འདྲ་བོ་ཅིག་ཡིན་གྱི་རེད། ད་གོ་སྒྲིག་འཛུགས་ཐོག་ནས་དཔེ་ཆ།